ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་བདེ་པོ་ཡིན་གྱི་རེད། ད་ང་ཚོ་ཅི་དེ་བི་ལོག་གསར་པ་རེད། མིན་སི། ད་ཉི་མ་10་ཙམ་ནས་འོ་དེ་བི་ལོག་གསར་པ་དེ་སླེབས་ཡོད་རེད། ད་ང་ཚོ་ཅི་ཡ་ཕེ་མི་ལི་ག་ཅི་བི་ལོག་དེ་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཁ་ཆགས་དེ་ན་ད་དེ་རིང་མ་དར་སི་ཌེ་རེད། ད་འཛམ་གླིང་གང་ས་ལ་མ་དར་སི་ཌེ་བཏང་གི་ཡོད་རེད། ད་ཚང་མ་ལོ་ཨ་མ་དཔེ་ག་ལ་བཀའ་དྲིན་ཆེན་པོ་ཡིན་ནས་བཏང་གི་ཡོད་རེད། དེ་སེ་ལི་བྷི་རེ་ཤན་བྱེད་ཀྱི་ཡོད་རེད། ཡིན་ནའི་ང་ཚོ་ད་དུང་ཨ་མ་ལ་ཡོ་Happy Mother's Day འགྲོ་ཅེས་ལབ་ཡོད་མ་རེད་ཡོ། ཨ་ནི་ཨ་མ་ཤོག་ཨ་མ་ཡོད་འདྲ་ལབ་ཀྱི་འདུག་ལ། མི་གཞན་པ་དེ་ཚོ་པུ་ར་ཡོ་Happy Mother's Day ད་ཕར་ཚུར་བཏང་རེས་བྱེད་ཀྱི་འདུག་ཨ་ནི་ཅིག་ག་ཡོང་གོ་ཚང་མ་ཕ་མ་ལ་ཡོ་Happy Mother's Day ལབ་ཀྱི་འདུག་ལ། ང་ཚོ་གི་ནི་ཡོ་ཁ་ཅིག་ང་ཞིག་ལབ་ཡོད་མ་རེད། ཡ་མེད་བཏང་དེ་ཤག་ར་ཨ་མ་མུཌ་ལངས་འདུག་ར། ཨ་མ་མུཌ་ལངས་ཤག་ད་ང་ཚོ་གི་གཞས་ག་ཅིག་ལབ་ན་ང་ཚོ་སར་པ་རའི་ཛི་བྱས་རེད་ཡོ། སར་པ་རའི་ཛི་བྱས་རེད། ད་འོ་ད་ཨ་མ་ཧ་གོ་མ་རེད། ད་ང་ཚོ་ལབ་ཡ་མ་རེད་ཡོ། དེ་ནས་ཨ་ཅེ་ཅིག་ལབ་ཡོད། ང་ཡི་ད་ལྟ་རང་གྲོགས་མོ་ནང་ནས་ཡར་སླེབས་ཡིན་པ། ཨ་མ་ཨེ་འདྲ་ཞིག་ག་ཅིག་ལབ་ད། ལན་ད་སྐད་འཇོག་ད། ལས་སྐད་ཤི། མགོ་སྐོར་ཚུགས་པ་ངས་བསམ་བློ་བཏང་བ་འོ་དེ་ཡིན་ས་ད། Happy Mother's Day འགྲོ་ལབ་ཡོད་མ་ར། འོ་དེ་གི་མུཌ་ཡོད་ལ་ཤི། ང་ཚོ་ཡ་སར་པ་རའི་ཛི། ང་ཚོ་སར་པ་རའི་ཛི་སྤྲད་ཡིན་ད། ད་དུས་ཕྱིར་མ་ཉོ་ཆ་འགྲོ་རྒྱག་རོགས། ཨ་ནི་ང་ཚོ་རོགས་པ་ངའི་བུ་མོ་ངོ་ཤེས་པ་རོགས་པ་བྱས་མོ་ལ་ཀེག་བཟོ་རོགས་བྱེད་ད་ལབ་ཡིན་པ། མོ་ལ་ང་ཚོ་ཀེག་བཟོས་ཚང་མ་བྱས་ཚང་མ་སྟོན་པ། ཨ་མ་ལ་ལབ་ཡོད་མ་རེད་ད། ཨ་མ་ལ་ལབ་ཡོད་མ་རེད། ད་འདོད་ལབ་ཡོད་མེད་པ། ང་ཚོ་ཚང་མ་ཁ་སང་བདེ་བོ་ལབ་ཡིན་པ། འདོད་ཨ་མ་མུཌ་ལ་ད་ཨ་མ་ཆུ་ཚོད་ཁ་ཤས་ཤིག་མུཌ་ལངས་འདི་ད་འོ་དེ་བཞག་ཡ་རེད་མི་འདུག་ཨ། ད་མུཌ་ཏིས་ལ་རྗེས་ལ་དགའ་བྱེད་ཅོ། ཨ་བེད་ཁོ་རང་ཡོད་དགའ་བྱེད་ཅོ། ད་ང་ཚོ་འོ་དེ་བྱས་ད་ལྟ་ཏིས་ལ་ཨ་ཕ་ཁོ་མ་ང་ཉོ་ཆ་རྒྱག་འགྲོ་ཡ་ཡིན། ཀེག་བཟོ་ཡ་ག་ཅིག་ད་སྒོ་ར་འོ་དེ་ཏིས་ཉོ་ཆ་འགྲོ་རྒྱག་བྱས་པ། ད་འོང་དེ་གཅིག་པུ་མ་རེད། ཨ་ནི་ཨ་ད་ངའི་གྲོགས་མོ་ཁ་ཤས་བྱས་ཁོང་ཚོ་བའི་སྐད་དང་ཁོང་ཚོ་ལ་བའི་ངའི་སར་པ་རའི་ཛི་སྤྲད། ངས་ཁོང་ཚོ་ལ་ཁ་ལས་ངའི་ཨ་མ་ལ་སར་པ་རའི་ཛི་སྤྲད་ལབ་ཡིན་པ། ཨ་ནི་མཉམ་དུ་ལ་ཁོང་ཚོ་ལ་བའི་སར་པ་རའི་ཛི་སྤྲད། ཁ་ལས་ཁོང་ཚོ་པུ་ར་སྤུ་གུ་ཨ་མ་ར་ཁོང་ཚོ་བའི་མ་དར་སི་ཌེ་ཆགས་ཀྱི་ཡོད་ར། འོང་དེ་བའི་ཁོང་ཚོ་ལ་བའི་མཉམ་དུ་སར་པ་རའི་ཛི་སྤྲད། ཁོང་ཚོ་བའི་མགོ་ཚོས་ཀྱི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། ཨོ་ཁེ། ཉ། ལའོ་རོ་ཨ་མ། ཁ་ཅིག་ལ་མེ། ཆུ་ཁྱེར་རོ་ཞིག་ད་ལའོ་རོ། ཨ། ཁ་ཅིག་ཟ་མ། ཁ་ཅིག་ང་ཉོ་མུ་འགྲོ་ལ་དེ་ཤི། ཁ་ཅིག་ཆུ་མི་འདུག་ཆུ་མི་འདུག་ཨ་ཡིན་ཟིག་ཁ་ཅིག་ཟ་མ་ཏུ་འདྲེ་ཤེས་བྱེད་ད། ཁ་ཅིག་མ་ཁ་ཅིག་མ་བུ་ད་བུ་ད་ཐེང་། ཨ་མ། ཨ་མ་ནང་བསྡད་མེད། ཨ་ཅེ། ཞྭ་མོ་འདི་ག་འདྲ་འདུག་ཨ་མ་ཡི་ཉ་དེ་ཞིག་འདི་མི་འདྲ་ཉི་མ་ཀ་ཡ་ཡོད་ཡག་པོ་འདུག་ད་ལྟ་ཨ་མ་ག་ཅི་བཏང་སོང་། ཨ་ནི་ང་གཉིས་ད་ལྟ། ག་ཅི་བཏང་སྐད་ག་བ་འགྲོ་ཡོད་ལ། ད་ཡང་ག་བ་རྒྱག་འགྲོ་ཡོད་ལ། ཙུག་ཙུག་བསྡད་ལ། ཙུག་ཙུག་བསྡད་མ་གཏོགས་ཤར་གྱི་ད་ལ་ས་ཡོད། ནོར་མོ་ཤ། མེ་ད་ད་ཡོད་མ་ར། ཀོ་ཀོ་པའུ་ཌར་ལ། ཨ་མུལ་ཌ་བ་མའོ་གཅིག་བྱས། ཨ་ནི་མའི་ད་ཀི་ལོ་1་ལ་སོ། ཀི་ལོ་1་ལ་སོ། མའི་ད་ཀི་ལོ་1་ལ་སོ། ཀེག་བཟོས་ན་དེ་འདྲའི་རོ་བཟོས་ན་ནང་ལ། ཚྭ་དེ་ངས་ནི་ཚ་བོ་ཚོས་ནི་བཞག་བཞག་རེད། བཞག་ཡ་རེད། བཞག་ཡ་རེད། ཚྭ་དེ་ཚ་བོ་ཚ་བོ་རོ་ཨ། བསྟན་སོང་། ད་དེ་ཤོག་ཨོ། ཨོ་ད་དེ་ངག་དབང་ཆོས་ཉིད་ཀྱིས་བཟོ་རོགས་བྱས་སོང་། Thank you so much ངག་དབང་ཆོས་ཉིད། ཡ་ཡོད་ཞིམ་མདོག་ཆ་ཞིག་ད། འདི་གང་ད་dry fruits། ཡ་ཡོད་ཞིམ་མདོག་ད་ང་ཚོ་འདི་ཁྱེར་འགྲོ་ཡ་ཡིན། ཉི་མ་ཚ་ཐལ་ད། ཁ་ལག་དེ་ཨ་མ་ཐང་ཅི་ནས། ཁ་ལག་ཟ་ཚར་བས། ཁ་ལག་ཟ་ཚར། ཆུ་ཚོད་ག་ཚོད་འཐུང་མེད། ངས་ལ་ག་ཡ་མེད་དང་འགྲོ་སྐྱེ་ཁོང་ཚོ། ཨ་མ། ཨ་མ་ད། Happy Mother's Day ལབ་ར། ད་ང་ཚོ་བི་ཌིའོ་བཟོ་མ་རེད་ནི། Happy Mother's Day། Happy Mother's Day ཕར་བཞག་ད་ར། ཡུ་ཊུབ་ནང་ལ་འཛུལ་ཁོ་ར་མེད། རོགས་པ་ཁོ་ར་བྱས་ས་པོར་བྱས་ཁོ་ར་མེད། Mother's Day ལབ་ད་ནི་ཁ་ཡ། ད་ག་རེ་ཨ་མ། Happy Mother's Day ལ་ཨ་མ་བསྡད་མི་འདུག་སྤྲོ་ཡ་ལངས། ཨོ་འདི་ཡག་པོ་འདུག་ད་མ་སི་ཊར་ཊི་བྱས་ར། ཁ་ལ་ཁ་ལ་དང་པོ་ཁ་ལ། ཁ་ལ་ལ། ཕ་སི་ཊ། ད་འགོ་བཙུགས་ཚར་ད། ཨ་མ་གཅིག་གོ། འགོ་བཙུགས་ཚར་ད། ད་སྐད་ཆ་བཤད་མ་འདུག་སྐད་ཆ་བཤད་བཤད་བྱས། ད་ལ་ད་ངས་ཨ་ལོག་སྟེ། དང་པོ་ངས་ལབ་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ཉི་མ་10་12་འགྲོ་སོང་། ཨ་མ་དང་ཨ་ཅེ་ང་ཚོ་བི་ཌིའོ་ཅིག་སྟོན་རག་མ་སོང་། དེ་རྒྱུ་མཚན་ཁྱོད་རང་ཚོ་ཧ་གོ་བ་རེད། ངས་བི་ལོག་བཏང་ངས་གང་ཚ་ཧ་གོ་བ་རེད། ད་ང་ཚོ་ཡང་entertainment is back ལ་ད་མ། Entertainment is back. Entertainment is back. Now I'm coming. རེད་རེད། ད་འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ག་བྱས་ནས་ད་སི་ཊར་ཊིང་སི་ཊར་ཊི་ལབ་ར། ད་ཡང་འགོ་ནས་སི་ཊར་ཊི། ད་འགོ་ནས་སི་ཊར་ཊི་ཡིན། ཚང་མ་ལོ་ལ་ནི་ཡང་དགའ་བོ་ཤོག་སྐྱིད་པོ་ཤོག་ཚང་མ་ལོ་ལ་ནི་ཡང་གད་མོ་ཤོར་ཡ་ཡོད་ད་ཚང་མ་ལོ་ལ། ཨ་ནི་དེ་རེད་ད་ག་རེ། Mother's Day, All India, Mother's Day in the world ར། ཝོལ་ཌི་ཁ་ཆེ། ཨ་མ་ཚང་མས་ཨ་མ་ལགས་ཚང་མ་གི་དུས་ཆེན་རེད་བ། ད་དེ་རེད། ཚང་མ་ཨ་མ་ཚང་མ་གི་དུས་ཨ་མ་ལགས་ཚང་མ་གི་དུས་ཆེན་རེད། ཨ་མ་ཟེར་གི་དེ་དཔེ་མི་སྲིད་གི་ད་ག་པ་མ་རེད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡོད་འདུག་ཨ་ནི་ག་རེ་འདུག་ལབ་ན་མགོ་ལ་ག་རེ་འདུག་ཨ་མ་འདུག་ཨ་མ་ལགས་འདུག་ཨ་ལ། ཨ་ནི་ཕེབས་ད་ལ། ཨ་མ་ལགས་ཅིག་དེ་ཕེབས་ཨ། ཨ་ནི་འོ་འདི་བྱེད་དུས་ཨ་ནི་ཨ་ཅེ་ལས་མ་སོ་ཆུ་ཚོད། ཨ་འདི་བྱེད་དུས་ཨ་མ་ཚང་མ་ལ་ཨ་ནི་ཨ་ཅེ་ཐུགས་ཀྱི་ལ་མོ་ཚོ་རེད་ཤོད་ལ་དེ། དངོས་གནས་དྲང་གནས་སེམས་པ་བཟང་པོ་ཅིག་བྱེད་ར། སེམས་པ་བཟང་པོ་བྱེད། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ། རྒན་གོག་དང་ཅིག་ཡོད་ར། ད་ཚང་མ་ལོ་ལ་སོ་སོ་ལུས་ངག་ཡིད་གསུམ་འདི་གས་ནི་རོགས་པ་ག་ཚོད་བྱེད་ཐུབ་ཐུབ་དེ་ནི་ག་བ་ལ་ཕྱི་རྒྱལ་འགྲོ་ནས་རེད་ར། ད་ག་བ་ལ་སོ་སོ་ལུང་པ་ལ་བསྡད་རྒྱ་གར་ལུང་པ་ལ་བསྡད་ནས་རེད། ད་ཕྱི་རྒྱལ་ཁབ་དང་ག་བ་འགྲོ་ནས་ར། ངེད་ཀྱིས་ང་རང་ལ་དཔེ་བཞག་ན་བསླབ་བྱ་དེ་ག་རང་རྒྱག་གི་ཡོད། མི་ལ་གཞན་ལ་རོགས་པ་བྱས་ཆོག་ར། ད་རོགས་པ་བྱེད་ཐུབ་ཡ་ཞིག་ན་བྱེད། བྱེད་མ་ཐུབ་ན་ཨ་ནི་སྨོན་ལམ་རྒྱག་རོགས་བྱེད་ཟེར་བ། སྨོན་ལམ་རྒྱག་རོགས་བྱེད། དེ་འདྲ་བྱས་ན་སྤུ་གུ་ལ་བསླབ་བྱ་ག་དུས་ནས་རྒྱག་བསྡད་ཀྱི་ཡོད། ཚང་མ་ཨ་ནི་ཨ་མ་ཚང་མ་ཡིས་ང་ནང་བཞིན་བྱས་ནས་རྒྱག་གི་ཡོད་རེད། ཚང་མ་ངས་ཧ་གོ་གི་ཡོད། སྤུ་གུ་ཚང་མ་ལོ་ཨ་མ་ལ་བརྩེ་བ་ཡོད་ངས་ཧ་གོ་གི་ཡོད། ང་རང་སྤུ་གུ་ཚང་མ་གི་བརྩེ་བ་དཔེ་མི་སྲིད་ཀྱི་བརྩེ་བ་ཆེན་པོ་ཡོད། ང་རང་ཧང་སང་གི་འདུག་ར། དངོས་གནས་ཨ་མ་གཅིག་ད་ག་པ་ག་ཨ་མ་གཅིག་ཡིན་བསམ་གྱི་མི་འདུག་དཔེ་མི་སྲིད་ཀྱི་དངོས་གནས་དྲང་གནས་ང་རང་ཨ་མ་བསོད་ནམས་གཅིག་གི་ཨ་མ་གཅིག་ཡིན་བསམ་གྱི་འདུག་ཇི་སོ། ད་ངས་ལབ་སོང་། Happy Mother's Day. ཨ་རོ་ཡ་དངོས་གནས་དྲང་གནས་ང་ཅི་ཨ་མ་ང་གཅིག་པོ་མ་གཏོགས་བའི་ཨ་མ་ཚང་མ་ལོ། Happy Mother's Day. ཨ་མ་ཚང་མ་ལོ་ལ་Happy Mother's Day, especially to ག་ལོ་གེ་དགའ་སྐྱོ་དང་དགའ་སྐྱོ་དགའ་སྐྱོ་དགའ་དགའ་བའི་གེ་འདི་དང་བེད་ཁོ་ཚོ་ང་ Happy Mother's Day. སར་པ་རའི་སི་སྤྲད་པ་འདི་ཡིན་ནི། དེ་དེ་དང་ཚང་མ་དེ་དེ་དང་Happy Mother's Day. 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 འདི་ཚང་མ་མ་དར་རེད་ལ་ཡ། ང་ལ་སར་པ་རའི་སི་སྤྲད་ར་ད་ང་ཚོ་ཁོ་ར། ཁྱིམ་མཚེས་རེད་འདི་ང་ཚོ་པུ་ར་ཁྱིམ་མཚེས་འདི་ཚང་མ་ང་ཚོ་ཁྱིམ་མཚེས་རེད། དེ་ག་རེ་གི་ག་ངུར་ད་མི་ཅི་ཤོད་དེ་ག་ཡིན་ཟེར་ར། ང་ཧང་སང་ནས་འདི་རེད་ད་ག་བ་བྱེད་ཀྱི་བསམ་གྱི་མ་རེད་ཡ། ཨོ་དེ་རེད་ག་བ་བྱེད་ཀྱི་བསམ་གྱི་རེད་ཁོང་ཚོ་གི། Happy Mother's Day, all of you in the world. Mother's Day today. གྲོང་པ་ཁྱིམ་མཚེས་ཀྱི་ཨ་མ་ལགས་ཚང་མ་ཕེབས་ཤག་དེའི་ནང་ལ་དགའ་སྐྱོ་ག་ལ་ཡང་སྐྱོ་ང་དགའ་སོང་དངོས་གནས་བསམ། སབ་སི་ཀ་རའི་བར་ཚང་མ་ང་ཅག་ཨ་མ་ལགས་རེད་ད། སར་པ་རའི་སི་སེམས་ཅན་ཐམས་ཅད་ཀྱི་ཨ་མ་ལགས་ཡ་ད་དངོས་གནས་དྲང་གནས་དེ་རིང་ན། ཡ་ཨ་མ་ད། ད་ཡིན་ད་ཕུ་ཅ་ཡ་ད་ཨ་མ་ལགས་ང་ཚ། ཚང་མ་མཉམ་དུ་ཕུ་ཅ། ཕུ་ཅ། ཆུ་ར་དེ་བྱེར་ད་འོ། ཕུ་ཅ། འདི་བྱེར་མ་འདི་ག་ལ་མ་གཏོར་ར། ཡ་ཡ། ཡ། ཕུ་ཅ། ཨོ་ཁེ། ཚང་མ་མཉམ་དུ་ཕུ་ཅ། ཨ་མ་ཚང་མ་ཨ་མ་ལགས་ང་ཚ་ཕུ་ཅ་ཡ་ད། ཨ་མ་ལགས་ཚང་མ། One, two, three. ཕུ་ཅ་ཕུ་ཅ། ཨ་ཁ་རེ་ཨ་མ་གི། Wow. Mother's Day, all the world, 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 world. ད་རྫོགས་ར་ད་ཅི། ད་འདི་ཅི་ཡ། Mother's Day. ཡོད་མ་རེད་རྫོགས་ཚར་རེད། ཨ་ནི་དེ་ད་ང་ཚོ་བིར་ལ་ཡོད་རེད་བ། ཨ་ནི་བིར་ལ་སླེབས་དུས་གོ་དུས་ཉིན་ཅིག་ཨ་མ་ལགས་ལ་གིཕ་དང་འདི་གར་ཅིག་ཉོས་རག་མ་སོང་ར། ཨ་ནི་ཨ་མ་ལགས་ལ་ཨ་མ་ལགས་དེ་ཚོ་ལ་ད་གིཕ་མི་འདུག་ར། ཨ་ནི་དེ་ཚང་མ་ལ་ང་རང་ཐུརུ་ནི་ང་རང་ཐུརུ་ནི་རྔན་པ་ཆུང་ཆུང་ཅིག་ང་རང་ཨ་མ་ལགས་དང་པོ། གིཕ་ཨ་མ་ལགས། Thank you, my Mother's Day. Daughter. Bless you. ཇི་ལྟར་ཕ་མ་སྒྲོལ་མ་སྐྱོབ། ཨ་ནི། ཉིན་ཚོ་ཉི་མ་ཚོ། ཉི་མ་ཉི་མ་ལེགས་པ་ད། ཡ་ད་ཚོ་ཨ་མ་ཨ་མ་ཨ་མ་ལགས་རོགས་ཡ། Mother's Day. Happy Mother's Day. ཨ་མ་ཚང་མ་ཨ་མ་ཁོ་ཚོའི་སར་པ་རའི་སི་སྤྲད་ད། ཚང་མ་ལ་སར་པ་རའི་སི་སྤྲད་ད། དངོས་གནས་དྲང་གནས་དཔེ་མི་སྲིད་ཚང་མ་ལ། ཨ་ནི་ཨ་མ་ལགས་ད་ཚང་མ་ལ་ག་བ་ལ་ཡོད་ནས་དངོས་གནས་ཕྲུ་གུ་ཚང་མས་ཀྱི་དེ་འདྲ་བྱེད་གནང་ན་ནི་ཡག་པོ་ཡོད་རེད། ཚང་མ་ལོ་ལ་Mother's Day ཀེག་དེ་པ་ཕ་གོ་མ་རེད། ད་ཕ་ད་ཕ། ད་ཀེག་ཕ། འདི་ཕུ་སང་ཀེག་ཡོད་རྒྱ། འདི། ཀེག་ཡག་པོ་བཟོས་འདུག་ཀེག་འདི་བཟོས། ང་ཞིག་བཟོས་ཀྱི་རེད། ང་ཅིག་གཉིས་བཟོས་ཀྱི་རེད། མ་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 མ། བར་ག་འདི་ཡང་ལ་འདི་སྦྱར་ས། དངོས་གནས་སུ་ང་ཞིག་ཡིན་གྱི་རེད། འདྲ་མ་འདྲ་བཟོ་ཤེས་ཀྱི་འདུག་ད་ཀོ་ད་ཀོ་ད་ཀོ་ད། ཨིས་ཀོ། ཝའོ། ཝའོ། ཞིམ་མདོག་ག་འདྲ་ཆགས་ཏེ། དངོས་གནས་ཡག་པོ་ཆགས། ལྷ་དང་བླ་མས་མཆོད་པའི་ཞལ་གྱི་པདྨ་ལ་ཐོག་མ་གོ་ལ་དྲི་སྒྲོལ་མ་ཡུམ་ལ་མཆོད་པ་ཕུལ། ཝའོ། ཝའོ། ཨ་ཚང་མ་ལ་ཡ། ཝའོ། ཨ་མ་མེད་དུ་འདུག་ཨ་མ་མེད་དུ་འདུག་ཨ་མ་མེད་དུ་འདུག་ཨ་ཀོ་རོ་ན་བྷའི་རས་ཟེར་ན་ཚར་སོང་། ཨ་ཀོ་རོ་ན་བྷའི་རས་ཟེར་ན་རྫོགས་སོང་། ཨ་ར་མ་དར་མ་དར་ར་ངས་ཟ་ཆོག་ད། Don't worry, be happy, coronavirus. མ་རེད་མ་རེད། ཁོ་གཉིས་འདི་ནས་བམ་སྤྲད། ཁོ་གཉིས་པས་ཁོ་གཉིས་ད་ལྟ་ཁོ་གཉིས་ད་ལྟ་མ་དར་ཆགས་རྒྱུ་རེད། ཁོ་གཉིས་མ་དར་ཆགས་རྒྱུ་རེད། མ་དར་ཆགས་རྒྱུ་རེད། འདི་སུ་ག་བུ་མོ་རེད། འདི་ཀི་ཀི་ལ་མོ་བུ་མོ་རེད་ལ་ད། དང་པོ་Mother's Day རེད། གཉིས་པ་Teacher's Day རེད། གསུམ་པ་Children's Day། ཡང་Children's Day ཆགས་དུས་རེད། Father's Day། I don't know Father's Day. Mother's Day བྱེད་ས་ར་ད་རྗེས་ལ་ར་ཨ་ནི་Children's Day ལ་ཡང་ན་ཡང་སར་པ་རའི་སི་དེ་ནང་བཞིན་སྤྲད་ཡ་དང་དངོས་གནས་དྲང་གནས་ལ་ས་ར། སྤྲད་པས་ཨ་མ་ང་ཚོ་སྤྲད་པས། Of course, why not? I'm the white Tara. ཞྭ་མོ་ལ་ཡོད། ཞྭ་མོ་སྟེར་བ་ཞྭ་མོ་སྟེར་བ། ཨ་ནི་འོང་ཅེས་གནང་ན་ཡག་པོ་ཡོད་རེད། ཚང་མ་ལ་ར་དངོས་གནས་ལན་ད། ཨ་མའི་དུས་ཆེན་ལ་དེ་འདྲ་བྱེད། ཕ་མའི་དུས་ཆེན་ལ། ཨ་ནི་ཀེག་ཨོ་ཌར་བཏང་ཡས་ན་ང་ཆུ་གཉིས་ཀྱི་བཟོས་འདུག་ད་ཞིམ་པོ་ཞིམ་པོ། ཀེག་དཔེ་ཞིམ་པོ་འདུག་དངོས་གནས་དྲང་གནས་ད་ག་པ་རེད་མི་འདུག་ཀེག་དེ་འདྲ་ཞིམ་པོ་བཟོས་ཤག་ད་ཨ་མ་ལགས་ང་ཚོ་གཞས་བཏང་རོགས་བྱེད། ཨ་མ་ལགས་ཨ་མ་ལགས་གང་ཚ་ནས་གཞས་ཆུང་ཆུང་ཞིག་ཉུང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 ་ཞིག་བཏང་གི་རེད་ད། འགོ་བཙུགས་ཡས་ད་ལོ། སུ་ག་ཡི་གཞས་རྙིང་པ་བས་ཡག་པོ་བཏང་གི་རེད་ག་གཞས་black and white བཏང་གི་རེད་ད་སུ་ག་ཡི། ད་ཡོ་དང་ཤོས་ཡོ་ཨ་མ་ནི་འགོ་བཙུགས་ཡས་རོ། ང་གཞས་བཏང་ཤེས་མེད་ད། གཞས་འཁྲབ་ཀྱི་ལ་ས། ད་ག་ཕྱིན་ན་མི་འདི་ཨ་མ་ལགས་དང་པོ་འགོ་བཙུགས་ཡས་ད་ཨ་མ་ལགས་ག་ཨམ་ཏ་རེ་ཏུ་ཏ་རེ་ཏུ་རེ་སོ་ཧ། ཏུ་ཏ་རེ། གཞན་པ་ཡོད་མ་རེད། ཨམ་ཏ་རེ་ཏུ་ཏ་རེ་ཏུ་རེ་སོ་ཧ། གཞས་རུ་ཅིག་ཨམ་ཏ་རེ་ཏུ་ཏ་ཏུ་རེ་སོ་ཧ། ཀ་བི་ཁུ་ཤི་ཀ་བི་གམ་གཞས་ཤེས་ཀྱི་ཡ། ཤེས་མེད་ཤེས་མེད། གཞས་ག་ཤེས་མེད། ཤིན་ཏུ་ཅི་ད་ཤིན་ཏུ་ཅི་ད་ཤིན་ཏུ་ཅི་ད་དྲན་པ་སུ་དང་། कभी कभी मेरे दिल में ख्याल आया है तुमको। ད་བཏང་ད་ནི། བཏང་ད་ཡ་ག་འདྲ། I don't know. ད་འདི་ས། ཨ་ནི། དེ་རིང་ག་ཅི། Special ཨ། དེ་རིང་special day. དེ་རིང་སྐྱིད་པོ་དཔེ་བྱུང་སོང་། སྐྱིད་པོ་དཔེ་བྱུང་སོང་། དངོས་གནས་དྲང་གནས། སོ་སོ་སྤུ་གུ་དེ་ཚོ་གི་བརྩེ་བ་ཡོད་པ་ཧ་གོ་ཨ། ཨོ་སར་པ་རའི་ཛི་སྤྲད་ལ་ཨ་ནི་དཔེ་ཁོ་རང་ལོག་གི། སར་པ་རའི་ཛི་སྤྲད་ལ། ཨོ་ཞོགས་ཀས་ད་ཨ་འདྲ་སར་པ་རའི་ཛི་སྤྲད་ཀྱི་རེད་ག་བ་བསམ་གྱི་རེད། དངོས་གནས་དྲང་གནས་ཅིག་དངོས་གནས་ལས། ཞོགས་ཀས་ཨ་མ་རླུང་འདི་ག་འདྲ་ཟ་དཔེ་ཞེ་ན་ཚོ་ཟ་དང་ང་ཚོ་གང་ཟ་ལ་རླུང་བསྟན་འགྲོ་འདུག་དོ། Don't say like that. Don't say like that. ཨ་ཅེ་ནི་དེ་སྐད་ཆ་ཡར་གླེང་གི་ཡོད། ཨ་མ་བི་ཌིའོ་པུ་ར་འཇགས་ཤེས། ཨ་ནི་སབ་སི་ཀ་རའི་བར་གི་མ་དར་སི་དང་ཨ་ནི་ལྟ་མཁན་ཚང་མ་མ་དར་སི་ཚང་མ་ལ་Happy Mother's Day. ཡ། ཨ་ཕྲུ་གུ། ཨ་མ་ལ་འདི་ལབ་མ་སོང་Happy Mother's Day ལབ་མེད། ལབ་སོང་ལབ་སོང་། སི་ཊར་ཊིང་ཁོ་རང་ངས་ལབ། དགོང་གཅིག་ལ་དགོང་གཅིག་ལ། Happy Mother's Day. Thank you. Thank you, my son. ཡིན་པ་རེད། ཡིན་པ་རེད་མ་རེད་ད་ལ་ད་ལེ། ཨ་མ་ལགས་ཁ་དྲོ་ཚེ་རིང་ལོ་བརྒྱ། ཨ་ཅི་ཆགས་ཡ། आवाज में। की आवाज में। आंख मारे। कहो ना प्यार की स्टेप, कहो ना प्यार की step. Thank you ལ་ཟེར། Thank you, thank you. Happy Mother's Day. Wow. Nice. Very good. ད་ད་ལྟ་ང་ཚོ་བི་ཌི་ཡོ་འདི་པུ་ར་ད་མཚམས་བཞག་ཡིན་རོ། ང་ཚོ་གང་ཟག་ཅིའུ་ལྟ་ཡིན། གཞས་འཁྲབ་ཡིན། ཨ་ནི་ཨ་མ་ལ་སར་པ་རའི་ཛི་བྱིན་ཡིན། ཨ་ཅེ་ང་གཉིས་ཡོད། ཨ་ནི་ཞོགས་ཀས་དེ་ཨ་མ་ཡོད་མུཌ་ལ་ཟེར། ད་ད་ལྟ་ལྟ་ན་ཨ་མ་གདོང་པ་ལྟ་བ་ཡིན་ག་ཟེར་ན། ཨ་མ་གདོང་པ་བལྟས་ད། ཨ་མ་གདོང་པ་བལྟས་ད་རེད། ད་ད་ལྟ། ཨ་མ་མུཌ་ལ་ཤར་ད་ལ་ཡ་ཡོད་མ་ད། ལྐུགས་པ་བུ་ཏུ་ར། ལུག་རྒན་འདི་ལྟ་ལུག་རྒན། ད་ང་ཚོ་དེ་ལ་བི་ཌི་ཡོ་དེ་ལ་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་ད་སྐྱིད་པོ་བྱས་བསྡད་རོགས་གྱིས། ཨ་ནི་Happy Mother's Day to all. Mother's Day to you. ཚང་མ་ལ་Happy Mother's Day. ཡ་ཡིན་ད་ཚང་མ་ལོ། བའི་བའི་ལ་ཡིན་ད་ལོ། ཨ་ནི་ལཱསྚ་ལ་ཨ་ནི་ཨ་བུ་ཀ་མ་ལ། ཨ་བུ་ཀ་མ་ལ། Subscribe, like, share, comment. བྱེད་རོགས་གྱིས། Bye bye. གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གནང་། བའི་བའི། ཚང་མ་ལ་བའི་བའི། བའི་བའི་ལ།